གཉིས་པ་སྤྱི་བརྗོད་བྱར་འདོད་པ་ལ་ཡང་། སྤྱི་ཟེར་དེ་སྤྱི་ཁོ་ན་རེད། སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་ལ་ཡང་ཟེར། ཡིན་ན་སྤྱི་ཁོ་ན་ཨ་ནི་མིང་བཏགས་ས་ཡིན་ཞེས་འདོད་པ་དེ་ལ་ཡང་ནང་གསེས་གཉིས་ཡོད་རེད་ཟེར། དོན་གྱི་སྤྱི་ཟེར་ན་རིགས་སྤྱི་རེད། སྒྲ་དོན་གྱི་སྤྱི་ཟེར་ན་དོན་སྤྱི་རེད། དོན་གྱི་སྤྱི་སྟེ་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་མཁན་གཅིག་དང་། སྒྲ་དོན་གྱི་སྤྱི་སྟེ་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་གཉིས་ཡོད་པ་ལས་ཟེར་བ་རེད། ད་མདོར་ན་སྤྱིའི་བརྗོད་བྱར་འདོད་པ་ལ་ཡང་ཟེར་དུས་འང་སྒྲ་དེ་ག་རེ། རང་མཚན་བརྗོད་བྱར་འདོད་པ་ལ་ཤེས་པ་རང་མཚན་དང་དོན་རང་མཚན་ཟེར་ནས་ནང་གསེས་གཉིས་ཕྱེ་རྒྱུ་ཡོད་པ་བཞིན་དུ་ཟེར་བ་རེད། སྤྱིའི་བརྗོད་བྱར་འདོད་པ་ལ་ཡང་ཟེར་ན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དེ་ལ་ཡང་ནང་གསེས་གཉིས་ཡོད་རེད་ཟེར་བ་རེད། དོན་གྱི་སྤྱི་ཟེར་ན་རིགས་སྤྱི་རེད། རིགས་སྤྱི་དེ་ཁ་སང་དེ་ནས་དེ་བྱོན་སོང་བ་དང་འདྲ་དེ། རིགས་མི་མཐུན་ལས་ལྡོག་པའི་ལྡོག་པ་གཅིག་རྐྱང་ཟེར་དེ་རེད། དཔེར་ན་བུམ་པ་ལྟ་བུ་རེད། བུམ་པ་དེ་རིགས་མི་མཐུན་བུམ་མིན་ལས་ལྡོག་པའི་ལྡོག་པ་གཅིག་རྐྱང་རེད། དེ་ལ་རིགས་སྤྱི་ཟེར་རེད། སྒྲ་དོན་གྱི་སྤྱི་ཟེར་ན་དོན་སྤྱི་རེད། འདི་སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་ཟེར་ནི་རེད། ད་དོན་སྤྱི་སྟེ་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་མཁན་གཅིག་དང་། སྒྲ་དོན་གྱི་སྤྱི་སྟེ་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་མཁན་ཨ་ནི་བརྗོད་བྱར་འདོད་པ་གཉིས་ཡོད་པ་ལས་ཟེར་བ་རེད། ད་ང་རང་ཚོ་ཡང་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མིན་ཟེར་བ་རེད། ག་རེ་ཟེར་ན། ང་རང་ཚོ་གི་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་ལ་སྣང་བཏགས་གཉིས་ཡོད་རེད། དེ་ནས་ན་རྟག་པ་དེ་རང་མཚན་རེད་དེ་སྣང་བ་དེ་སྤྱི་རེད། དེ་དེ་དང་དེ་ཡིན་དུས། དོན་སྤྱི་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་མིན་ཟེར་ན་འགྲིག་གི་ཡོད་མ་རེད། ད་འདི་སྒྲ་དོན་གྱི་སྤྱི་ཡིན་ཟེར་ན་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དང་གཉིས་ཡོད་པ་ལས། ཨ་ནི་དང་པོ་དེ་རེད་བ། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དེ་ལ། དེ་ནས་དེ་བཤད་པ་རེད། ག་སོ་རེད། གཞན་གྱི་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས། དང་པོ་གཞན་གྱི་འདོད་པ་བརྗོད་པ་རེད། གཞན་གྱི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་དང་པོ་རྩ་བ་ནི་ཟེར་བ་རེད། སྒྲ་ཡི་གསལ་བ་མི་བརྗོད་ཀྱི་སྟེ། དེ་ནས་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད་ཟེར་བ་རེད། ག་རེ་ཟེར། རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན་གོང་དུ་བཤད་པའི་སྐྱོན་དེ་ཚོ་ཡོད་རེད་ཟེར་བ་རེད། སྒྲ་ཡི་གསལ་བ་མི་བརྗོད་ཀྱི་སྟེ། ཨ་ནི་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད། རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ན་གོང་དུ་བཤད་པའི་སྐྱོན་ཡོད་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་ལུགས་སྲོལ་ལ་རིགས་སྤྱི་བརྗོད་ཕྱིར་སྐྱོན་མེད་ན་སྟེ། ཨ་ནི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དེ་ལ་གོང་དུ་བཤད་པའི་སྐྱོན་མེད་ཅེས་ཟེར་བྱུང་ན་ཟེར་དགོས་རེད། ད་ཁོ་གི་འདོད་པ་དེ་རྩ་བའི་ཐོག་ལ་སྐྱོར་རེད། སྒྲ་ཡི་གསལ་བར་མི་བརྗོད་ཀྱི་ཟེར་ན་ཚན་པ་གཅིག་མཚམས་བཅད་དགོས་རེད། རིགས་སྤྱི་བརྗོད་ཕྱིར་སྐྱོན་མེད་ན་ཟེར་ན་མཚམས་གཅིག་བཅད་དགོས་རེད། ད་སྒྲ་ཡི་གསལ་བ་མི་བརྗོད་ཀྱི་ཟེར་དུས། དེ་ནས་རང་མཚན་ཁོ་ན་མིང་བཏགས་ས་མ་རེད། རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད། གལ་སྲིད་ཡིན་ན་གོང་དུ་བཤད་པའི་སྐྱོན་ཡོད་རེད་ཟེར་བ་རེད། ད་ཁོ་རང་ཚོ་ལུགས་ལ་ག་འདྲ་རེད་ཟེར་ན། རིགས་སྤྱི་བརྗོད་ཕྱིར་སྐྱོན་མེད་ན་སྟེ། དེ་ང་ཚོའི་ལུགས་སྲོལ་ལ། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། རིགས་སྤྱི་ཁོ་ན་མིང་བཏགས་ས་ཡིན་ཟེར་བ། དཔེར་ན་བུམ་པའི་རིགས་སྤྱི་དེ་བུམ་པ་ཞེས་པའི་མིང་བཏགས་ས། ཀ་བའི་རིགས་སྤྱི་དེ་ཀ་བའི་རིགས་སྤྱི་ཁོ་ན་ཀ་བ་ཞེས་པའི་མིང་བཏགས་ས་ཡིན་ཟེར་བ་རེད། ཨ་ནི་རྩ་བ་བྱས། ད་འགྲེལ་བ་བྱེ་བྲག་པ་ན་རེ་ཟེར། ད་ལབ་མཁན་དེ་མུ་སྟེགས་བྱེ་བྲག་པ་རེད། རང་གི་མཚན་ཉིད་ལ་སྒྲ་འཇུག་ན་སྐྱོན་ཡོད་ཀྱང་ཟེར་ན་མཚམས་གཅིག་བཅད། ཁོ་བོ་ཅག་བུམ་པའི་སྤྱིའི་བརྗོད་བྱར་འདོད་པ་ལ་སྐྱོན་མེད་དོ་ཟེར་ན་མཚམས་གཅིག་བཅད། ད་རང་གི་མཚན་ཉིད་ལ་སྒྲ་འཇུག་ན་སྐྱོན་དེ་ཡོད་ཀྱང་སྟེ། རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཡིན་པ་ཁས་བླངས་ན་གོང་དུ་བཤད་པའི་སྐྱོན་དེ་ཚོ་ཚང་མ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཁོ་བོ་ཅག་བུམ་པའི་སྤྱི་བརྗོད་བྱར་འདོད་པར་སྐྱོན་མེད་དོ་སྟེ། ཡིན་ན་ཡང་ང་ཚོའི་ལུགས་ལ་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་གྱི་ཡོད་རེད། དཔེར་ན་བུམ་པའི་རིགས་སྤྱི་དེ་བུམ་པ་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་གྱི་ཡོད་རེད། ཨ་ནི་ཀ་བའི་རིགས་སྤྱི་དེ་ཀ་བ་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཡིན་པར་ཁས་ལེན་དུས། ཨ་ནི་གོང་དུ་ཁྱེད་རང་ཚོ་བཏང་པའི་སྐྱོན་དེ་ཚོ་མེད་ཟེར་གྱི་ཡོད་རེད། མདོར་ན་ཁོ་བོ་ཅག་བུམ་པའི་སྤྱིའི་བརྗོད་བྱར་འདོད་པ་ལ་སྐྱོན་མེད་དོ་ཟེར་ན་མཚམས་བཅད་དགོས་རེད། ཨ་ནི་ང་ཚོའི་བྱེ་བྲག་པ་ང་ཚོའི་ལུགས་སྲོལ་ལ། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་གྱི་ཡིན། དཔེར་ན་དཔེ་བཞག་ན་བུམ་པའི་རིགས་སྤྱི་ལྟ་བུ་ཁོ་ན་སྒྲ་ཡི་དངོས་བརྗོད་འདོད། ཀ་བའི་རིགས་སྤྱི་ལྟ་བུ་ཁོ་ན་དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་འདོད་ཀྱི་ཡིན། དེ་ལ་ཁྱེད་ཚོས་བཏང་པའི་སྐྱོན་དེ་ཚོ་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་དང་འགྲེལ་བ་གཉིས་བཤད་རེད། ད་གཉིས་པ་དེ་དགག་པ་ལ་ནང་གསེས་ས་བཅད་གཉིས། རྩ་བ་བཤད་པ་དང་འགྲེལ་བ་བཤད་པ་ལ་ནི་དང་པོ་རྩ་བ་ནི་ཟེར་བ་རེད། དོན་ལ་སྤྱི་མེད་ཡོད་ན་ཡང་དེ་ལ་བྱ་བ་དགོས་ནུས་མེད་ཟེར་བ་རེད། ད་དོན་ལ་སྤྱི་མེད་ཟེར་ན་མཚམས་བཅད་བྱས། ཡོད་ན་ཡང་དེ་ལ་སྦྱར་བ་དགོས་པ་མེད། ཡོད་ན་ཡང་དེ་ལ་སྦྱར་བ་ནུས་པ་མེད་ཟེར་ཏེ་གཉིས་བྱེད་དགོས་རེད། ད་དགོས་ནུས་ཟེར་གཏོར་དགོས་རེད་བ། དང་པོ་དོན་ལ་སྤྱི་མེད་ཟེར་མཚམས་བཅད་བྱས། དེ་ནས་ཡོད་ན་ཡང་དེ་ལ་སྦྱར་བ་དགོས་མེད་ཟེར། ཡོད་ན་ཡང་དེ་ལ་སྦྱར་བ་ནུས་མེད་ཟེར་ཚར་གཉིས་སྦྱར་དགོས་རེད། ད་དོན་ལ་སྤྱི་མེད་ཟེར་བཤད་པའི་དུས་དོན་ལ་སྤྱི་མེད་དེ། བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་དོན་དངོས་པོའི་སྟེང་དུ་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། དེ་ཡོད་ན་ཡང་ཟེར། གལ་སྲིད་རྟག་པ་མཐའ་གསུམ་དུ་བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་གི་དོན་གྱི་སྟེང་དུ་ཡོད་པ་ཡིན་ན། ད་དེ་དངོས་པོ་རེད་དམ་དངོས་མེད་རེད་ཟེར་བ་རེད། དྲི་བ་དང་པོ་ལྟར་དུ་དངོས་མེད་ཡིན་ཟེར་བ་ཡིན་ན། དེ་ལྟ་བུའི་དངོས་མེད་ཡིན་མཁན་རིགས་སྤྱི་ཁོ་ན་ལ་སྦྱར་བ་དགོས་མེད་ཟེར་ན། བུམ་པ་ཟེར་མིང་བཏགས་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེ། ཨ་ནི་བུམ་པའི་རིགས་སྤྱི་དང་བུམ་པ་གཉིས་བར་ལ་འབྲེལ་བ་མེད་པ་རེད། ཨ་ནི་འབྲེལ་བ་མེད་པ་ཡིན་དུས་ཕན་ཐོགས་གང་ཡོང་གི་མ་རེད་ཟེར་བ་དང་། དོན་ལ་སྤྱི་མེད་ཟེར་ན་མཚམས་བཅད་བྱས། ཡོད་ན་ཡང་དེ་ལ་སྦྱར་བ་དགོས་མེད། ཡོད་ན་ཡང་དེ་ལ་སྦྱར་བ་ནུས་མེད་ཟེར་གཉིས་འགྲོ་དགོས་དུས། ད་དོན་ལ་སྤྱི་མེད་ཟེར་ཕར་གཡུག་དགོས་རེད། དོན་ལ་སྤྱི་མེད་དེ། བྱེ་བྲག་རྣམས་ལས་རྫས་ཐ་དད་པའི་སྤྱི་གཅིག་དོན་དངོས་པོའི་སྟེང་དུ་རྩ་བ་རང་ན་ཡོད་མ་རེད། འདི་གོང་དུ་ཨ་ནི་རིགས་པ་མང་པོའི་སྒོ་ནས་བཤད་ཚར་བ་རེད་ཟེར་བ་རེད། ཡོད་ན་ཡང་ཟེར། གལ་སྲིད་རྟག་པ་མཐའ་གསུམ་དུ་ཨ་ནི་བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་ཡོད་པའི་དབང་དུ་བཏང་ན་ཡང་། དེ་འདྲའི་སྤྱི་དེ་དངོས་པོ་ཡིན་ནམ་དངོས་མེད་ཡིན་ཟེར་བ་རེད། ཨ་ནི་དངོས་མེད་ཡིན་ཟེར་བ་ཡིན་ན། སྤྱི་དངོས་མེད་དེ་ལ་སྦྱར་བ་དགོས་མེད་ཟེར། དེ་ནི་བུམ་པའི་རིགས་སྤྱི་དངོས་མེད་དེ་ལ་བུམ་པ་ཞེས་མིང་བཏགས་ན་ཡང་དགོས་མེད་ཟེར་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བུམ་པ་དང་བུམ་པའི་རིགས་སྤྱི་གཉིས་བར་ལ་འབྲེལ་བ་གང་ཡང་མེད་པ་རེད། དེ་ཡིན་དུས་ག་ན་དེ་ནི་གྲུབ་འབྲས་གང་ཡང་ཐོན་གྱི་མ་རེད་ཟེར་བ་རེད། ད་ཡོད་ན་ཡང་དེ་ལ་སྦྱར་བ་ནུས་མེད་ཟེར་འགྲོ་བ་རེད་བ། ཨ་ནི་རྟག་པ་མཐའ་གསུམ་དུ་དོན་ལ་བྱེ་བྲག་ལས་རྫས་སྤྱི་གཅིག་ཡོད་པ་ཡིན་ན་ཡང་། དེ་འདྲའི་སྤྱི་དེ་དངོས་པོ་ཡིན་ན་རང་མཚན་དང་གཅིག་པ་གཅིག་རྐྱང་ཆགས་པ་རེད། ད་རང་མཚན་དང་གཅིག་པ་གཅིག་རྐྱང་ཆགས་སོང་ན་རང་མཚན་ལ་མིང་བཏགས་ཐུབ་པའི་ནུས་པ་མེད་པ་བཞིན་དུ། ཨ་ནི་སྤྱི་དངོས་པོ་དེ་ལ་མིང་བཏགས་ཐུབ་པའི་ནུས་པ་ཡོད་མ་རེད་ཟེར། ད་མདོར་ན་ནུས་མེད་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། རང་མཚན། སྤྱི་དེ་དངོས་པོ་ཡིན་ན་རང་མཚན་དང་གཅིག་པ་གཅིག་རྐྱང་ཆགས་སོང་བ་རེད། རང་མཚན་དང་གཅིག་པ་ཆགས་སོང་ན་ཨ་ནི། སྤྱི་དེ་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། མིང་བཏགས་ཐུབ་ཀྱི་མ། ནུས་མེད། མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་མཐའ་ཡས་པ་ཆགས་འགྲོ་གི་རེད། དེ་བཤད་པ་རེད། རྩ་བ་བཤད། འགྲེལ་པ། སྤྱི་བཀག་པས་མེད་མོད་ཀྱི་ཟེར་མཚམས་བཅད་བྱས། ཡོད་དུ་ཆུག་ན་ཡང་སྤྱི་མི་སེལ་བ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་། སྤྱི་རྐྱང་པ་ལ་བརྡ་སྦྱར་བ་ལ་དགོས་པ་མེད་དོ་ཟེར་ན་མཉམ་དུ་བཤད། ད་དང་པོ་དེ་དེ་རེད་བ། ག་སོར་སྤྱི་བཀག་པས་མེད་མོད་ཟེར་ན་མཚམས་བཅད་བྱས། ཡོད་དུ་ཆུག་ན་ཡང་སྤྱི་མི་སེལ་བ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་། གཅིག་རྐྱང་པ་ལ་བརྡ་སྦྱར་བ་དགོས་པ་མེད་དོ་ཟེར་ན་མཉམ་དུ་བཤད། དེའི་མཇུག་ལ། གསལ་བ་དོན་བྱེད་མི་ནུས་པའི་གསལ་བ་དོན་བྱེད་ནུས་པའི་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར། གོ་བར་མི་ནུས་ཟེར་ཏེ་བཤད་སོང་རེད། མཉམ་དུ་བཤད་རེད། དེ་ནི་འདི་ཡོད་ན་ཡང་དེ་ལ་སྦྱར་བ་དགོས་མེད་ཟེར་བའི་འགྲེལ་པ་རེད། ཨ་ནི། དེ་ལ་དེ་ནི་ཡོད་ན་ཡང་དེ་ལ་སྦྱར་བ་ནུས་མེད་ཟེར་ནས་ཤུགས་ལ་བཤད་སོང་རེད། མདོར་ན་དེ་བཤད་ར་བ། གཅིག་སྔར་བཀག་པས་མེད་མོད་དེ། བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་དོན་ལ་ཡོད་པ་སྔར་ནས་བཀག་ཚར་བ་ཡིན་དུས་ད་མེད་རེད། 100%་མེད་པ་རེད་ཟེར་བ། ཡོད་དུ་ཆུག་ན་ཡང་སྟེ། གལ་སྲིད་བརྟག་པ་མཐའ་བཟུང་དུ། བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་ཡོད་པའི་དབང་དུ་བཏང་ན་ཡང་ཟེར་བ་རེད། དེ་འདྲའི་སྤྱི་དེ་དངོས་མེད་རེད་དམ་དངོས་པོ་རེད་ཟེར་བ་རེད། གལ་སྲིད་དྲི་བ་དང་པོ་ལྟར་དུ་ཨ་ནི་དངོས་མེད་ལབ་པ་ཡིན་ན་ཟེར་བ་རེད། སྤྱི་མི་གསལ་བ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་། ཨ་ནི། སྤྱི་རྐྱང་པ་ལ་སྦྱར་བ་དགོས་པ་མེད་དོ་སྟེ། སྤྱི་དངོས་མེད་ཡིན་མཁན་དེ་ལ། རིགས་སྤྱི་དངོས་མེད་ཡིན་མཁན་དེ་ལ་ཨ་ནི་མིང་བཏགས་པ་ཡིན་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། ད་མཉམ་དུ་སྦྱར་དགོས་པ་ཡིན་དུས་ཡོད་དུ་ཆུག་ན་ཡང་སྤྱི་མི་གསལ་བ་དེ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་སྤྱི་རྐྱང་པ་ལ་བརྡ་སྦྱར་བར་དགོས་པ་མེད་དོ་ཟེར་མཉམ་དུ་ཁྱེར་ནས། ད་ཡོད་དུ་ཆུག་ན་ཡང་གལ་སྲིད་བརྟག་པ་མཐའ་བཟུང་དུ་བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་ཡོད་པ་ཡིན་ན་དེ་འདྲའི་སྤྱི་དེ་དངོས་མེད་རེད་དམ་དངོས་པོ་རེད་ཟེར་བ་རེད། དྲི་བ་དང་པོ་ལྟར་དུ་སྤྱི་མི་གསལ་བ་དོན་བྱེད་མི་ནུས་པ་སྟེ། དེ་འདྲའི་སྤྱི་དེ་དངོས་མེད་ཡིན། མི་གསལ་བ་ཡིན་ལབ་བྱུང་ན། བརྡ་བྱེད་པས་ཀྱང་སྤྱི་རྐྱང་པ་ལ་དགོས་པ་མེད་དོ་སྟེ། ཨ་ནི་དེ་ལ་ཨ་ནི་མིང་བཏགས་པ་ཡིན་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། ཕན་ཐོགས་མེད་རྒྱུ་མཚན་ག་རེ་རེད་ཟེར་ན། གསལ་བ་དོན་བྱེད་ནུས་པ་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར་ཏེ། དེ་ནི་བྱེ་བྲག་དངོས་པོ་ཡིན་མཁན་བུམ་པ་རང་མཚན་དེ་ཚོ་དང་སྤྱི་དངོས་མེད་རིགས་སྤྱི་བུམ་པའི་རིགས་སྤྱི་གཉིས་བར་འབྲེལ་བ་མེད་པ་རེད། འབྲེལ་བ་མེད་པ་ཡིན་དུས་གོ་བར་མི་ནུས་ཟེར། དེ་ནི་རང་མཚན་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་གི་ཡོད་ན་ཡང་དེ་ལ་སྦྱར་བ་དགོས་མེད་ཟེར་ཏེ་འགྲེལ་པ་རེད། ད་ཡང་བསྐྱར་ཞུས་ན་ད་ནི་གཅིག་སྔར་བཀག་པས་མེད་མོད་ཟེར་མཚམས་བཅད། ཡོད་དུ་ཆུག་ན་ཡང་མཚམས་གཅིག་བཅད། དེར་མཚམས་གཅིག་བཅད་ཡ། སྤྱི་མི་གསལ་བ་དོན་བྱེད་མི་ནུས་པ་ལ་མཚམས་གཅིག་བཅད། དེ་ནི་བརྡ་བྱེད་ཀྱང་སྤྱི་རྐྱང་པ་ལ་བརྡ་སྦྱར་དགོས་པ་མེད་དོ་ཟེར་མཉམ་དུ་བཤད། ཨ་ནི་དེ་ནི། གསལ་བ་དོན་བྱེད་ནུས་པའི་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར་ཟེར་ན་མཚམས་གཅིག་བཅད། ཨ་ནི་གོ་བར་མི་ནུས་ཟེར་ནས་མཚམས་གཅིག་བཅད། ད་དེ་ནི་འགྲེལ་པ་འདུག་སྐད་དུས། ཤར་རྒྱག་ཚིག་དང་མཉམ་དུ་བཤད་འགྲོ་དུས་གང་ལ་ད་ག་སོ་རེད། གཅིག་སྔར་བཀག་པས་མེད་མོད་ཀྱི་ཟེར་ནས་དང་པོར་བཤད། ཡོད་དུ་ཆུག་ན་ཡང་མཚམས་བཅད་གཉིས་པ་ལ་བཤད། དེ་ནས་སྤྱི་གསལ་བ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་། དེ་ནས་གོ་བར་མི་ནུས་པས་སྤྱི་རྐྱང་པར་བརྡ་སྦྱར་བ་ལ་དགོས་པ་མེད་དོ་ཟེར་ཏེ་བཤད། དེའི་རྗེས་ལ། དེ་ནས་ཐ་མ་དེ་ལ་གསལ་བ་དོན་བྱེད་ནུས་པའི་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར་ཟེར་བཤད། ད་ཡང་བསྐྱར་ཞུས་ན་མཚམས་ཡོད་དུ་ཆུག་ན་ཡང་མཚམས་གཉིས་པ་ལ་བྱེད། དེ་ནས་སྤྱི་གསལ་བ་དོན་བྱེད་མི་ནུས་པ་ལ་བརྡ་བྱེད་ཀྱང་། གོ་བར་མི་ནུས་པས་སྤྱི་རྐྱང་པ་ལ་སྦྱར་བ་དགོས་པ་མེད་དོ་ཟེར་ནས་བཤད། འདིའི་མཇུག་ལ་གསལ་བ་དོན་བྱེད་ནུས་པའི་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར་ཟེར་ནས་བཤད། ད་དེ་འདྲ་བཤད་དུས་གཅིག་སྔར་བཀག་པས་མེད་མོད་ཀྱི་སྟེ། བྱེ་བྲག་ལས་རྫས་ཐ་དད་པའི་སྤྱི་ནི་སྔར་བཀག་ཚར་བ་ཡིན་དུས་དོན་དངོས་པོའི་སྟེང་དུ་ཡོད་མ་རེད་ཟེར་བ་རེད། ཡོད་དུ་ཆུག་ན་ཡང་གལ་སྲིད་བརྟག་པ་མཐའ་བཟུང་དུ་བྱེ་བྲག་ལས་རྫས་ཐ་དད་པའི་སྤྱི་གཅིག་ཡོད་པའི་དབང་དུ་བཏང་ན་ཡང་དེ་འདྲའི་སྤྱི་དེ་དངོས་མེད་རེད་དམ་དངོས་པོ་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་སྤྱི་གསལ་བ་དོན་བྱེད་མི་ནུས་པ་སྟེ་སྤྱི་དངོས་མེད་ཡིན། རིགས་སྤྱི་དེ་དེ་འདྲའི་རིགས་སྤྱི་དེ་དངོས་མེད་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་བརྡ་བྱེད་ཀྱང་གོ་བར་མི་ནུས་པས་སྤྱི་རྐྱང་པ་ལ་དགོས་པ་མེད་དོ་སྟེ། ཨ་ནི་རིགས་སྤྱི་རྐྱང་པ་ལ་ཨ་ནི་བུམ་པ་ཞེས་མིང་བཏགས་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། བུམ་པ་གོ་བ་ལ་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། གསལ་བ་དོན་བྱེད་ནུས་པའི་བུམ་པ་རང་གི་མཚན་ཉིད་ལ་འབྲེལ་བ་མེད་པའི་ཕྱིར་ཏེ། ཨ་ནི་བུམ་པ་རང་མཚན་དང་བུམ་པའི་རིགས་སྤྱི་དངོས་མེད་གཉིས་བར་ལ་འབྲེལ་བ་གང་ཡང་ཡོད་མ་རེད་ཟེར་བ་རེད། འོ་ད་འདི་ཡོད་ན་ཡང་དེ་ལ་སྦྱར་བ་དགོས་མེད་ཟེར་བཤད་པ་རེད། ད་མཉམ་དུ་ཤུགས་ལ་དེ་ནས་ཡོད་ན་ཡང་དེ་ལ་སྦྱར་བ་ནུས་མེད་ཟེར་ཐོན་གྱི་རེད། ད་ད་གིན་དྲི་བ་གཉིས་པ་ལྟར་དུ་བུམ་པའི་རིགས་སྤྱི་དེ་དངོས་པོ་ཡིན་ཟེར་བ་ཡིན་ན་རང་མཚན་རང་དང་གཅིག་པ་ཆགས་པ་རེད། ཨ་ནི་རང་མཚན་ཡིན་ན་དེ་ནས་བུམ་པ་ཞེས་པ་ལ་སོགས་མིང་རྩ་ནས་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་ཡང་ཁོ་གིས་དམ་བཅའ་བསྒྱུར་བ་བཏང་ཡོང་། དམ་བཅའ་ཏོག་ཙམ་བསྒྱུར་བ་རེད་ད། དེ་དམ་བཅའ་བསྒྱུར་ནས་བཤད་དགོས་རེད། དམ་བཅའ་བསྒྱུར་ནས་བཤད་པ་ལ་ཡང་རྩ་བ་དང་ཡང་དམ་བཅའ་བསྒྱུར་ནས་ད་འདི་ལ་ད་ལྟའི་དེ་ལ་ལན་སྤྲད་པ་རེད། དེ་ལ་ལན་སྤྲད་ཡོང་དུས་སྐབས་ལ་དེ་ནས་དམ་བཅའ་བསྒྱུར་ནས་ལན་སྤྲད་ཡོང་བ་རེད། དེ་ལ་ལན་བརྗོད་པ་དང་། ད་ཡང་བསྒྱུར་ལན་སྨྲས་པ། དེ་དགག་པ་ལ་ལན་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ལན་བརྗོད་པ་རེད། དེ་ལ་རྩ་བ་འགྲེལ་པ་གཉིས་ཡོད་པ་ནང་དང་པོ་རྩ་བ་ནི་ཟེར། སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་བའི་རང་མཚན་གོ་ཞེ་ན་ཟེར་བ་རེད། ད་སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་བའི་སྟེ། ང་ཚོས་དེ་ནས་ག་སོ་རེད། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཞེས་པའི་དོན་དག་དེ་ཁྱེད་རང་གིས་གོ་བ་ལེན་པ་ནང་བཞིན་མ་རེད། ཨ་ནི་བྱེ་བྲག་དང་འབྲེལ་བ་ཡོད་པའི་བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དེ་ལ་མིང་བཏགས་ཤེ་ན། མཐར་ཐུག་བུམ་པ་རང་མཚན་གོ་ཞེས་ཟེར་བྱུང་ནའང་ཟེར་བ་རེད། ད་ཁོ་ད་ལྟ་འདི་ཟེར་གི་རེད་བ། ད་ལྟ་འདི། ང་ཚོས་ཀྱི་དང་པོ་དེ། དེ་ནས་རིགས་སྤྱི་ཁོ་ན་ལ་དེ་ནས་བུམ་པ་ཟེར་མིང་བཏགས་ན་དགོས་ནུས་མི་འདུག་ཟེར་ལབ་པ་རེད། ད་ཁོས་ཀྱི་འདོད་པ་ལོང་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་བའི་སྟེ། ང་ཚོའི་གི་འདོད་པའི་རྩ་བ་འདྲ་པོ་དེ། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར། ང་ཚོས་རྩ་བའི་ལབ་ད་ང་ཚོ་དེ་ལབ་གི་རེད་ཟེར། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ལབ་གི་རེད་དེ། འདིའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། བུམ་པ་དང་འབྲེལ་བ་ཡོད། བྱེ་བྲག་བུམ་པ་དང་འབྲེལ་བ་ཡོད་པའི་བུམ་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ལབ་ཀྱི་ཡོད། དེ་ཡིན་དུས་ད། དེ་ནས་བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་ཁོ་ན་ལ་ཨ་ནི་མིང་བཏགས་བཞག་པ་ཡིན་ན་ཨ་ནི། བྱེ་བྲག་རང་མཚན་བུམ་པ་ལ་སོགས་པ་གོའོ་ཞེས་ཟེར་བྱུང་ན་ཟེར་བ་རེད། རྩ་བ་ཤེས། ཨ་ནི་འགྲེལ་བ། སྤྱི་རྐྱང་པ་ལ་བརྡ་མི་བྱེད་ཀྱི། འོན་ཀྱང་སྤྱི་དང་འབྲེལ་བའི་རང་མཚན་ཉིད་ལ་བརྡ་བྱེད་དོ་སྙམ་ན་ཟེར་ད། སྤྱི་རྐྱང་པ་ལ་བརྡ་མི་བྱེད་ཀྱི་ཟེར་ལ་མཚམས་བཅད་བཅད། འོན་ཀྱང་སྤྱི་དང་འབྲེལ་བའི་རང་གི་མཚན་ཉིད་ལ་བརྡ་བྱེད་དོ་ཟེར་ན་མཚམས་བཅད་བཅད། སྤྱི་རྐྱང་པ་ལ་བརྡ་མི་བྱེད་ཀྱི་སྟེ། ཁྱེད་རང་གིས་ང་ཚོའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བ་དེ་དོན་དག་གོ་མི་འདུག་ཟེར། མ་གོ་བ་ཡིན་གོང་དུ། དོན་ལ་སྤྱི་མེད་ཡོད་ན་ཡང་དེ་ལ་སྦྱར་བ་དགོས་ནུས་མེད་རྟགས་གསལ་དུ་བཏང་སོང་ཟེར་བ་རེད། ད་དེ་འདྲས་མ་རེད་ཟེར་བ་རེད། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་དོན་དག་ག་རེ་རེད་ཟེར་ན། འོན་ཀྱང་སྤྱི་དང་འབྲེལ་བའི་རང་གི་མཚན་ཁོ་ན་ལ་བརྡ་བྱེད་དོ་སྟེ། དེ་ནས་བྱེ་བྲག་རང་མཚན་དང་འབྲེལ་བ་ཡོད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ནས་ང་ཚོས་ལབ་ཀྱི་ཡོད་ཞེས་ཟེར་བྱུང་སྙམ་ན་ཟེར་བ་རེད། ད་ཁོས་ལན་སྤྲད་པ་རེད། ད་འདི་ལ་ང་ཚོས་ཕར་ལན་སྤྲད་པ་རེད་བ། ལན་ད་དེ་ལན་དེ་བཀག་དགོས་པ་རེད། བཀག་དགོས་དུས་རྩ་བ་དང་འགྲེལ་པ་གཉིས་ཀྱི་ཐོག་ནས་བཀག་པ་རེད། དེ་དང་པོ་རྩ་བ་རེད། དགོས་ནུས་མེད་པའི་སྤྱི་པོ་ལ་རང་གི་མཚན་ཉིད་ལ་སྦྱོར་ཟེར་བཤད་པ་རེད། ད་དེ་འདྲ་ཡིན་ན་ད་དེ་འདྲའི་དཀའ་ལས་ཁག་པོ་བྱེད་གཡས་སྐོར་གཡོན་སྐོར་བྱེད་དགོས་མི་འདུག་ཟེར་བ་རེད། ཁ་ཐུག་ཁོ་རང་དེ་ནས་དེ་རེད་བ། དཔེར་ན་དེ་ནས་ལག་པའི་ཁ་ཐུག་ལག་པས་ཀྱི་ཁ་ལག་མདུན་ལ་ཁ་ཐུག་ཟ་རྒྱུ་ཡིན་པ་ཅིག་ལ་རྒྱབ་ནས་ལྟག་པ་ནས་བསྐོར་ནས་ཟ་ན་དཀའ་ལས་ཁག་པོ་རེད་བ། དེ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ད་དགོས་ནུས་མེད་པའི་སྤྱི་པོ་ལ་དེ་འདྲ་ཡིན་ན། དེ་ནས་ཕན་ཐོགས་རྩ་ནས་མེད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་སྐད་ཆ་དེ་ཕར་བཞག་ཟེར་བ་རེད། དགོས་ནུས་མེད་པའི་སྤྱི་པོ་ལ་ཟེར། ད་དེ་འདྲ་ཡིན་པ་ཡིན་ན། དེ་ནས་ཕན་ཐོགས་རྩ་ནས་མེད་པའི། དེ་ནས་ཕན་མི་ཐོགས། བཏགས་མི་ཐུབ་མཁན། ཕན་ཐོགས་རྩ་ནས་མེད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་སྐད་ཆ་དེ་ཕར་བཞག་ནས་རང་གི་མཚན་ཉིད་ཡིད་ལ་སྦྱོར། དེ་རང་མཚན་ཁོ་ན་ལ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས། རང་མཚན་ཁོ་ན་དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། རང་མཚན་ཁོ་ན་ལ་མིང་བཏགས་ཟིན་ཁས་བླངས་ན་ཡག་གི་རེད་ཟེར་བ་རེད། དེ་ལ་དཀའ་ལས་ཁག་པོ་ད་སྐོར་ར་རྒྱག་དགོས་མ་རེད་ཟེར་བའི་དོན་དག་རེད། དེ་བཤད་པའི་རྩ་བ་བཤད། འགྲེལ་པ། རང་གི་མཚན་ཉིད་ལ་བརྡ་བརྗོད་ན་མི་དགོས་ཅི་མི་དགོས་ལ་སྟེ། གལ་སྲིད་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་སྐད་ཆ་དེ་དགོས་ཀྱི་མ་རེད་ཟེར་བ་རེད། མ་སྦྱར་ན་སྤྱི་ལ་སྦྱར་ཡང་རང་མཚན་གོ་མི་ནུས་པས་ཟེར་ན་ད། གལ་སྲིད་རང་མཚན་ལ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་ན། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཁས་བླངས་ན་ཡང་རང་མཚན་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ན་རང་མཚན་ཉིད་ལ་བརྡ་སྦྱར་ན་ཅི་མི་དགོས་ལ་སྟེ། རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། ཨ་ནི་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་སྐད་ཆ་དེ་ཕར་གཡུག་དགོས་ཀྱི་རེད་ཟེར་བ་རེད། མ་སྦྱར་ན་སྤྱི་ལ་སྦྱར་ཀྱང་རང་མཚན་གོ་མི་ནུས་པས་ཏེ། གལ་སྲིད་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ། སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་ཁས་བླངས་ན། ཨ་ནི་མཐར་ཐུག་རང་མཚན་ཐོབ་གོ་གི་མ་རེད་ཟེར་བ་རེད། ད་ཡིན་དུས་སྐབས་ལ་བ་ལམ་དེར་ལམ་སྟོན་པ་ལ་སྡོང་དུམ་ལ་བྲིས་པ་ལྟར་ཏེ། དེ་ནས་བར་དེར་ལྟར་རང་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ་ལམ་ཁ་དཀྱིལ་ལ་སླེབས་འགྲོ་དུས་ག་ན་དེ་ནས་ལམ་ཕྱོགས་བཞི་གི་ལམ་འདྲ་བོ་ཅིག་གབ་ཐུག་ཅིག་དཔེར་ན་རང་ད་ཝཱ་ར་ཎ་སི་ནས་རྡོ་རྗེ་གདན་ལ་འགྲོ་བའི་སྐབས་འདྲ་བོ་ཡིན་ན། ཨ་ནི་དེའི་ལམ་ཁ་ལ་ཕྱོགས་བཞི་ལ་འགྲོ་ས་ཡོད་པའི་ལམ་ཁ་ཅིག་སླེབས་སོང་ན། ད་སྐད་ཆ་རྡོ་རྗེ་གདན་འགྲོ་སའི་ལམ་ཁ་དེ་སྐད་ཆ་དྲི་དགོས་རེད། ཨ་ནི་རྡོ་རྗེ་གདན་འགྲོ་སའི་ལམ་ཁ་དེ། དེ་ནས་གཞན་གྱིས་སྟོན་པར་བྱ་བ་ལ། སྡོང་དུམ་ལ་སྐད་ཆ་དྲི་གི་མ་རེད། ཁོ་ཕན་ཐོགས་གི་མ་རེད། ཕན་མི་ཐོགས་པར་དེ་གཡུགས་ནས་ཕན་ཐོགས་མཁན་མི་དེ་རྒྱུས་མི་ཅིག་ལ་སྐད་ཆ་དྲི་གི་རེད། དེའི་དྲི་བ་ལྟར་དུ། སྡོང་དུམ་ཟེར་ན་ཤིང་སྡོང་གཏུབ་བཞག་ཤིང་སྡོང་གཏུབ་བཞག་རྒྱུ་དེ་འདྲ་ལ་ཟེར་བ་རེད། ཤིང་སྡོང་གཏུབ་བཞག་པའི་དུམ་བུ་དེ་འདྲ་ལ། སྡོང་པོ་གཏུབ་བཞག་པའི་དུམ་བུ་དེ་འདྲ་ལ་སྡོང་དུམ་ཟེར་གི་རེད་བ། ད་དེ་འདྲ་རེད། དཀྲུག་ར་ཟེར་འདི་རྒྱ་གར་གྱི། ཨ་ནི་ལམ་སྟོན་པ་ལ་སྡོང་དུམ་ལ་བྲིས་པ་ལྟར་ཟེར་ན། ད་ཝཱ་ར་ཎ་སི་ནས་རྡོ་རྗེ་གདན་འགྲོ་གི་ཡོད་པ་ཡིན་ན། དཀྱིལ་ལམ་ཁ་དཀྱིལ་ཅིག་ལ་ལམ་ཁ་བཞི་མདོ་ཅིག་སླེབས་ཡོང་། ལམ་ཁ་བཞི་མདོ་ཅིག་སླེབས་འགྲོ་དུས་བར་ད་མགོ་འཐོམ་འགྲོ་གི་རེད། ད་ཡིན་དུས་རྡོ་རྗེ་གདན་འགྲོ་སའི་ལམ་ཁ་དེ་སྐད་ཆ་དྲི་དགོས་ཀྱི་རེད། སྐད་ཆ་དྲི་དགོས་དུས་དྲི་ས་དེ་སྡོང་དུམ་ལ་བྲིས་པ་ཟེར་དང་། ཤིང་སྡོང་གཏུབ་བཞག་ཆོག་དུམ་བུ་དེ་ཚོ་ལ་སྐད་ཆ་དྲི་གི་མ་རེད། ཁོ་ཕན་ཐོགས་གི། དེ་ལས་དེ་ནས་ཕན་ཐོགས་མཁན་མི་གཅིག་ལ་སྐད་ཆ་དྲི་བ་ལྟར་དུ་ཟེར་བ་རེད། མི་དགོས་པའི་སྤྱི་ཁོ་ལ་མི་དགོས་པའི་སྤྱི་བོར་ལ་སྟེ། ཨ་ནི་ག་སོ་རེད། ཕན་ཐོགས་མེད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་དེ་ཕར་གཡུགས་ནས་ཟེར་བ་རེད། ད་སྡོང་དུམ་ལ་སྐད་ཆ་མི་དྲི་བ་ནང་བཞིན་རེད། གཡུགས་ནས་སྡོང་དུམ་ལ་ལམ་གྱི་སྐད་ཆ་མི་དྲི་བ་ནང་བཞིན། ཕན་ཐོགས་རྩ་ནས་མེད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བའི་སྐད་ཆ་དེ་ཕར་བཞག་ནས། ཨ་ནི་རྒྱུས་ལམ་གྱི་སྐད་ཆ་དེ་རྒྱུས་ཡོད་མི་གཅིག་ལ་སྐད་ཆ་དྲིས་པ་ལྟར་དུ། རང་གི་མཚན་ཉིད་ལ་བརྡ་དངོས་སུ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ཁས་བླངས་པ་དེ་ཡག་གི་རེད་ཟེར་བ་རེད། ད་ཡང་ཁོས་འདི་ལ་ལན་སྤྲད། འདི་ལ་རང་སྐྱོན་ཁོས་ལན་སྤྲད་པ་རེད། དེ་ལན་འདི་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རེད། རང་མཚན་མཐའ་ཡས་ཕྱིར་ན་མི་ནུས་ཤེ་ན་འདི་ལ་ཡང་མཚུངས། ཁོས་ལན་སྤྲད་པ་རེད། ད་དཔེར་ན་རྡོ་རྗེ་གདན་ཝཱ་ར་ཎ་སི་རྡོ་རྗེ་གདན་འགྲོ་བའི་སྐབས་སུ་ལམ་ཁ་བཞི་མདོ་སླེབས་དུས་མགོ་འཐོམ་དུས་སྐབས་ལ། དེ་ནས་གཡས་གཡོན་གཅིག་ལ་སྡོང་དུམ་ཡང་ཡོད་པ་བྱས། གཡས་གཡོན་གྱི་མི་ཡང་ཡོད་པ་བྱས་པ་ཡིན་ན། སྡོང་དུམ་ལ་སྐད་ཆ་དྲི་གི་མ་རེད། ཁོ་ཕན་ཐོགས་ཀྱི་ཡོད་མ་རེད། གཡུག་བཞག་གི་རེད། ཨ་ནི་རྒྱུས་ཡོད་མི་གཅིག་ལ་སྐད་ཆ་དྲི་གི་རེད། དེ་རེད། དེ་རེད་ཟེར་བ་རེད། དེ་རེད། དེ་ནང་བཞིན་གྱི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པ་དང་། ཨ་ནི་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་གཉིས་ནང་ནས། དེ་ནས་ཁྱེད་རང་ལབ་པ་ནང་བཞིན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཁས་བླངས་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་རང་མཚན་མཐའ་ཡས་ཚེ་རང་མཚན་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་མི་ནུས་ཟེར་ན། ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་ཐུབ་ཀྱི་མ་རེད་ཟེར་བ་ཡིན་ན་ཟེར་བ་རེད། ད་འདི་ལ་རང་མཚན་མཐའ་ཡས་ཕྱིར་ལྟོས། ད་སྡོང་དུམ་ལ་སྐད་ཆ་དྲིས་པ་ད་ཐ་མ་ཐ་མ་དེ། ད་དེ་ཁོ་མི་ལ་སྐད་ཆ་དྲིས་མེད་ཟེར་བ་རེད། ད་དོན་དག་ཅིག་དཔེར་ན་ཝཱ་ར་ཎ་སི་རྡོ་རྗེ་གདན་འགྲོ་དུས་ལམ་ཁ་བཞི་མདོ་ལ་སླེབས་མགོ་འཐོམ་དུས། གཡས་གཡོན་གཅིག་ལ་སྡོང་དུམ་ཡོད་པ་བྱས། གཡས་གཡོན་གཅིག་ལ་མི་ཡང་ཡོད་པ་ཡིན་དུས། ད་དེ་ནས་མི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་མི་མང་དྲགས་ནས་སྐད་ཆ་དྲི་གི་མེད་ལབ་པ་དང་གཅིག་པ་རེད། དཔེར་ན་འདི་འདྲ་ཅིག་ཝཱ་ར་ཎ་སི་ནས་རྡོ་རྗེ་གདན་འགྲོ་དུས་བཞི་མདོ་ཅིག་སླེབས། བཞི་མདོ་དེ་ལམ་ཁ་སོ་སོ་མགོ་འཐོམ། དེ་ནས་གཡས་གཡོན་གཅིག་ལ་སྡོང་དུམ་ཡང་ཡོད་པ་བྱས། མི་ཡང་མང་པོ་ཞེ་པོ་ཡོད་པ་ཡིན་ན། ད་དེ་ནས་དངོས་གནས་བྱས་ན་ སྡོང་དུམ་ལ་སྐད་ཆ་དྲི་རྒྱུ་དེ་ཕར་བཞག་མི་ལ་སྐད་ཆ་དྲི་དགོས་རེད། དེ་རེད། དྲི་དགོས་དུས་དེ་ནི་ཁོས་ལ་དེ་དངོས་གནས་བྱས་ན་རེད། མི་ལ་སྐད་ཆ་དྲི་དགོས་རེད་ཟེར་བ་རེད། ད་ནང་བཞིན་དངོས་གནས་བྱས་ན་ཅི་བཞག་ནས་རང་མཚན་ལ་བརྡ་སྦྱར་དགོས་རེད་དེ། རང་མཚན་མཐའ་ཡས་པ་ཡོད་པའི་སྦྱར་ཐུབ་ས་མ་རེད་ཟེར་བ་དང་། མི་མང་དྲགས་ནས་ང་སྐད་ཆ་དྲི་གི་མེད་ཟེར་བ་གཅིག་པ་ཆགས་རེད། ཁོས་གི་དེ་རུ་ད་ཁྱེད་རང་ཅི་ཕར་བཞག་ན་རང་མཚན་ལ་མིང་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ཟེར་གི་རོ། ཁོས་དེ་ལབ་རེད། གལ་ཏེ་རང་མཚན་གལ་ཏེ་ཁྱེད་རང་གིས་རང་མཚན་མཐའ་ཡས་པ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་མི་ནུས། དེ་ངའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་ཐུབ་ས་མ་རེད་ཟེར་བ་ཡིན་ན་ཟེར་བ་རེད། ཡིན་ན། འདི་ལ་ཡང་མཚུངས། གཅིག་པ་གཅིག་རྐྱང་རེད། བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་འདི་ཡང་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལ་ཡང་དེ་ཚོ་ཡང་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་མི་ལེན་པའི་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ད་ལྟ་ང་ཚོ་འདི་བཤད་རོགས། དེ་ནི་སྤྱི་བཞག་ནས་རང་མཚན་ལ་བརྡ་བྱས་ན་སྤྱི། སྒྲ་ཡི་དངོས་ཀྱི་བརྗོད་བྱ་ཁོས་འདི་ལབ་རེད། སྤྱི་དང་འབྲེལ་བའི། སྤྱི་དང་ད་དང་པོ་འདི་ལ་སྤྱི་དང་འབྲེལ་བའི། སྤྱི་དང་འབྲེལ་བ་ཡོད་པའི་མ་རིགས་བྱེ་བྲག་དང་འབྲེལ་བ་ཡོད་པའི་སྤྱི་ལ་བརྡ་སྦྱར་གྱི་ཡིན་ལབ་རེད་བ། ད་དེ་འདྲའི་དཀའ་ལས་ཁག་པོ་བྱེད་དགོས་མ་རེད། དེ་ནི་ཁ་ཐུག་ཁོ་རང་རང་མཚན་ལ་བརྡ་སྦྱར་ན་འགྲིག་གི་རེད་བ་ཟེར་གི་རེད། ད་ཁོས་ལབ་དུས་ཁ་ཐུག་རང་མཚན་ལ་ག་བ་བརྡ་སྦྱར་ཐུབ་ཀྱི་རེད། རང་མཚན་མཐའ་ཡས་པ་ཡོད་རེད་ལབ་བྱུང་ན། ཨ་ནི་འདི་ལ་ཡང་མཚུངས་ཟེར་ན། བྱེ་བྲག་དང་འབྲེལ་བ་ཡོད་པའི་སྤྱི་དེའང་མཐའ་ཡས་པ་ཡོད་རེད། ག་རེ་ཟེར་ན་བྱེ་བྲག་མཐའ་ཡས་པ་ཡོད་པ་བཞིན་དུ་སྤྱི་ཡང་མཐའ་ཡས་པ་ཡིན་དུས་ཨ་ནི་དེ་ཡང་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་གང་པོ་ཁོ་གིས་འདི་ལབ་རེད་བ། ག་རེ་ཟེར་ན། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཞེས་པའི་དོན་དག་དེ། བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ཁོས་ཚུར་ལན་སྤྲད་པ་རེད། དེ་ང་རང་ཚོ་ལབ་དུས་ད་དེ་འདྲའི་གི་གཡས་ཀྱོག་གཡོན་ཀྱོག་ག་རེ་བྱེད་དགོས་རེད། སྤྱི་དེ་ཕར་བཞག་དེ་ནས་རང་མཚན་ཁོ་ན་ལ་དེ་ནས་མིང་བཏགས་ཤེ་ན་འགྲིག་གི་རེད་བ་ཟེར་ལབ་པ་རེད། ད་ཁོས་ལབ་དུས་རེད་རེད་དེ་ཡིན་ན་ཡང་རང་མཚན་མཐའ་ཡས་པ་ཡོད་པ་ཡིན་དུས་མིང་བཏགས་ཐུབ་ཀྱི་མ་རེད་ཞེས་ཟེར་བྱུང་ན། ཨ་ནི་བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་དེ་ཚོ་ཡང་མཐའ་ཡས་པ་ཡོད་པ་ཡིན་དུས་དེ་ཚོ་ཡང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་ཀྱི་མ་རེད་ཟེར་བ་རེད། དེ་གལ་ཏེ་རང་མཚན་མཐའ་ཡས་པའི་ཕྱིར། གལ་ཏེ་རེད་ད་རེད་ཁྱེད་རང་ལབ་པ་ནི་རེད་དེ། ཡིན་ན་ཡང་རང་མཚན་དེ་མཐའ་ཡས་པ་བསམ་གྱིས་མི་ཁྱབ་ཡོད་པ་ཡིན་དུས་མི་ནུས་ཟེར་ནས། དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ཐུབ་ས་མ་རེད་ལབ་པ་ཡིན་ན། འདི་ལ་ཡང་མཚུངས་ཟེར་ན། བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་འདི་ལ་ཡང་གྲངས་མཐའ་ཡས་པ་ཡོད་པ་ཡིན་དུས་ཨ་ནི་མཚུངས་ཟེར་ན་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་རྩ་བ་འགྲེལ་པ་བཤད་པ་ནི། བུམ་པའི་རང་མཚན་མཐའ་ཡས་པའི་ཕྱིར་བརྡ་མི་ནུས་སོ་ཟེར། བུམ་པའི་རང་མཚན་ད་འགྲེལ་པ་རེད། བུམ་པའི་རང་མཚན་ཟེར་ན་ཆོས་ཅན་རེད། མཐའ་ཡས་པའི་ཕྱིར་རྟགས་རེད། བརྡ་མི་ནུས་སོ་ཟེར་ན་སྒྲུབ་ཆོས་རེད། ཨ་ནི་བུམ་པའི་རང་མཚན་ཟེར་ན་བུམ་པ་རང་མཚན་ཆོས་ཅན་ཟེར་བ་རེད། བརྡ་མི་ནུས་ཟེར་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་མི་ཐུབ་སྟེ་ཟེར་བ་རེད། མཐའ་ཡས་པའི་ཕྱིར་ཟེར་ན་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར། ཨ་ནི་ཁྱེད་རང་དེ་འདྲ་ལབ་པ་ཡིན་ན་ཟེར་བ་རེད། འདི་གལ་ཏེ་རང་མཚན་མཐའ་ཡས་ཕྱིར་མི་ནུས་ཞེ་ན་ཟེར་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ལ་ལན་འདི་སྤྲད་པ་རེད། འདི་ལ་ཡང་མཚུངས་ཟེར་དུས་ཇི་ལྟར་རང་མཚན་ལ་ཡང་ཟེར་ན་ཆོས་ཅན། མཐའ་ཡས་པའི་ཕྱིར་ཟེར་ན་རྟགས་བརྡ་མི་ནུས་པར་མཚུངས་སོ་ཟེར་ཐལ་བ་རེད། འོ་ན་སྤྱི་དང་འབྲེལ་བའི་རང་མཚན་ལ་ཡང་སྟེ། བྱེ་བྲག་དང་འབྲེལ་བ་ཡོད་པའི་རིགས་སྤྱི་དེའང་ཆོས་ཅན་ཟེར་བ་རེད། བརྡ་མི་ནུས་པར་ཏེ། སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་མི་རུང་བར་ཐལ་ཟེར་བ་རེད། མཐའ་ཡས་པའི་ཕྱིར་ཟེར་ན་བྱེ་བྲག་དང་འབྲེལ་བའི་རིགས་སྤྱི་དེའང་མཐའ་ཡས་པ་ཡོད་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པ་ལ་སྐྱོན་བརྗོད་བྱས་པ་རེད། ད་གཉིས་པ་སྒྲ་དོན་བརྗོད་བྱར་འདོད་པ་དགག་པ་ནི་ཟེར་ན། དོན་སྤྱི། སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་རེད། འདི་དགག་པ་ལ་འདོད་པ་བརྗོད་པ་དང་། ལན་ཞེས་པ་འདོད་པ་བརྗོད་པ་དང་དེ་བཀག་པ་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་དང་པོ་རྩ་བ་ནི་ཟེར་བ་རེད། སྒྲ་དོན་བརྗོད་བྱར་འདོད་པ། སྒྲ་དོན་བརྗོད་བྱར་འདོད་པ་ཟེར་དོན་སྤྱི་རེད། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དོན་སྤྱི་ཁོ་ན་མིང་བཏགས་ས་ཡིན་ཞེས་འདོད་པ་དགག་པ་ལ། དེ་ནས་དང་པོ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་དང་པོ་འདོད་པ་བརྗོད་པ། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། གངས་ཅན་པ་དང་ཉན་ཐོས་གཉིས་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད་ཟེར་བ་རེད། ད་གངས་ཅན་པ་ཟེར་བོད་པ་དང་ བོད་པ་དེ་ཚོ་དང་ཉན་ཐོས་ཟེར་ན་བྱེ་བྲག་སྨྲ་བའི་ནང་ཚན་ཉན་ཐོས་མང་བཀུར་བ་ལ་སོགས་པ་རྣམས་ཀྱི་ལུགས་སྲོལ་ལ་སྒྲ་དོན་དངོས་ཀྱི་བརྗོད་བྱར་འདོད། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ལབ་ཀྱི་འདུག་ཟེར་བ། སྒྲ་དོན་དངོས་ཀྱི་བརྗོད་བྱར་འདོད། དོན་སྤྱི་ཁོ་ན་དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དོན་སྤྱི་ཁོ་ན་མིང་བཏགས་ས་ཡིན་ཟེར་གྱི་འདུག་ཟེར་བ་རེད། ཨ་ནི་རྩ་བ་ཤེས་འགྲེལ་བ། དོན་དང་ཤེས་པའི་རང་མཚན་གཉིས་དང་དོན་ལ་གནས་པའི་སྤྱི་བརྗོད་བྱར་བྱས་ནས་མུ་སྟེགས་བྱེད་ལ་བརྗོད་པའི་སྐྱོན་ཡོད་པས་ཟེར་མཚམས་ཀྱིས་བཤད། རྟོག་པའི་ཡུལ་དོན་སྤྱི་དངོས་ཀྱི་བརྗོད་བྱ་ཡིན་ནོ། མཚམས་ཀྱིས་བཅད། འདི་བོད་པ་དུ་འདོད་པ་རེད། གངས་ཅན་པ་དང་ཟེར་ནས་ད་འདི་ག་སོ་རེད། དོན་དང་ཤེས་པའི་རང་མཚན་གཉིས་དང་དོན་ལ་གནས་པའི་སྤྱི་བརྗོད་བྱར་བྱས་ནས་མུ་སྟེགས་བྱེད་ལ་བརྗོད་པའི་སྐྱོན་ཡོད་པས་ཏེ། དོན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ན་སྐྱོན་ཡོད་པ། ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་ཡང་སྐྱོན་ཡོད་པ། རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་ན་ཡང་སྐྱོན་ཡོད་པ་ཡིན་དུས་ད་དེ་ཚོ་ཁས་ལེན་བྱེད་ཀྱི་མེད་ཟེར་དགོས་རེད། དོན་དང་ཤེས་པ་རང་མཚན་གཉིས་ཟེར་དུས། དོན་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ། ཤེས་པ་རང་མཚན་ཟེར་ན་ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ། དོན་ལ་གནས་པའི་སྤྱི་བརྗོད་བྱར་བྱས་ནས་མུ་སྟེགས་བྱེད་ལ་བརྗོད་པའི་སྐྱོན་ཟེར་ན། ཨ་ནི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དེ་འདྲ་ལ། དེ་ནི་གོང་དུ་བཤད་པའི་སྐྱོན་དེ་ཚོ་ཡོད་རེད། དེ་ཁས་ལེན་ཐུབ་ཀྱི་མེད་ཟེར་བ། ད་འོ་ན་ག་འདྲ་བྱེད་ཀྱི་རེད་ཟེར། རྟོག་པའི་ཡུལ་དོན་སྤྱི་དངོས་ཀྱི་བརྗོད་བྱ་ཡིན་ནོ་ཟེར་ན། རྣམ་རྟོག་གི་དངོས་ཡུལ་དོན་སྤྱི་ད་ག་རང་། རྣམ་རྟོག་གི་དངོས་ཡུལ་དོན་སྤྱི་ཁོ་ན། དོན་སྤྱི་ཉིད་ཟེར་དུས་ཉིད་དེ་ཁོ་ནའི་སྒྲ་རེད། དེ་ནས་དོན་སྤྱི་ཁོ་ན། དོན་སྤྱི་ཁོ་ན་ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཞེས་བོད་པ་རྣམས་ཟེར་གྱི་འདུག་ཟེར་བ་རེད། ད་མིང་མ་འདྲ་མ་གཏོགས་ཨ་ནི་མང་བཀུར་བ་ལབ་སྟངས་གཅིག་པ་རེད། ད་བོད་པ་དང་དོན་སྤྱི་ཟེར་དགོས་རེད་བ། ཁོང་ཚོ་གི་མིང་གི་རྣམ་པ་ཅན་དང་ཚད་མའི་རྣམ་པ་ཅན་ཟེར་དགོས་རེད། མིང་མཚན་གྱི་རྣམ་པ་ཅན། སྒྲ་ཡི་དངོས་ཀྱི་བརྗོད་བྱ་མིང་གི་རྣམ་པ་ཅན་དང་སྒྲ་ཡི་མིང་གི་རྣམ་པ་ཅན་དང་ཚད་མའི་རྣམ་པ་ཅན་དེ། དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་དགོས་རེད། འོ་ད་དེ་མང་ད་དེ་བཤད་ད་མང་བཀུར་བ་རེད། མང་བཀུར་བ་ལ་སོགས་པ་ནི་བྱེ་བྲག་སྨྲ་བའི་ནང་ཚན་ཉན་ཐོས་མང་བཀུར་བ་རྣམས་ཀྱི་ལུགས་སྲོལ་ལ་སྒྲ་ཡི་དངོས་ཀྱི་བརྗོད་བྱ་འདི་འདྲ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་ཆོས་གང་གཟུགས་དང་སེམས་དང་སེམས་ལས་བྱུང་བ་མི་ལྡན་པ་མིང་ཞེས་བྱ་བ་སྒྲ་དང་དོན་དང་ཤེས་པ་ལས་ཐ་དད་པ་བུམ་པ་དང་སྣམ་བུ་ལ་སོགས་པ་བརྡ་བཏགས་པ་དེ་འདི་བར་དུ་དོན་དག་གཅིག་རེད། དེ་ནས། རྣམ་རྟོག་གི་དངོས་ཡུལ་ལ་བུམ་པ་ཞེས་པའི་མིང་དུ་སྣང་བ། ཀ་བ་ཞེས་པའི་མིང་དུ་སྣང་བ། སྣམ་བུ་ཞེས་པའི་མིང་དུ་སྣང་བ་ཡིན་མཁན། ཕུང་པོ་བཞི་ལས་ཐ་དད་ཡིན་མཁན་དེ། ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་དགོས་རེད། དེ་མིང་གི་རྣམ་པ་ཅན་ཟེར་དེ་རེད། ད་འདི་སྐབས་སུ་ཆོས་གང་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཟེར་ན། ཕུང་པོ་བཞི་ལས་ཁ་ཁ་ཡིན་མཁན་ཞེས་པའི་དོན་དག་རེད། དེ་ནས་ད་དེ་ནས་ཁ་སོ་རེད། མིང་ཞེས་བྱ་བ་སྒྲ་དང་དོན། མིང་ཞེས་བྱ་བ་སྒྲ་དང་། བུམ་པ་དང་སྣམ་བུ་ལ་སོགས་པ་བརྡ་བཏགས་པ་དེ། དེ་ནས་དོན་དང་ཤེས་པ་ལ་ཐ་དད་པ་ཟེར་ན། དོན་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ། ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་ཚོ་དང་མ་འདྲ་བ་ཞེས་པའི་དོན་དག་རེད། ད་འདི་ཚང་མ་དགོས་མ་རེད། བསྡོམས་ན་འགྲིག་རེད། ཆོས་གང་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་མིང་ཞེས་བྱ་བ་སྒྲ་དང་དོན་དང་ཤེས་པ་ལས་ཐ་དད་པ། བུམ་པ་དང་སྣམ་བུ་དང་ལ་སོགས་བརྡར་བཏགས་པ་དེ་ཟེར་ན། འདི་ལ་མིང་གི་རྣམ་པ་ཅན་ཟེར་གྱི་རེད། མིང་གི་རྣམ་པ་ཅན། ད་ཡིན་རྒྱུ་དོན་སྤྱི་རེད་དེ། དོན་སྤྱི་རེད་དེ་མིང་གི་རྣམ་པ་ཅན་ཟེར་གྱི་རེད། ག་རེ་ཟེར་བ་འདི་ལ་མིང་གི་རྣམ་པ་ཅན་ཟེར་ན་ག་འདྲ་རེད་ཟེར་ན། རྣམ་རྟོག་གི་དངོས་ཡུལ་ལ་བུམ་པ་ཞེས་པའི་མིང་དུ་སྣང་བ། ཀ་བ་ཞེས་པའི་མིང་དུ་སྣང་བ། དེ་སྣམ་བུ་ཞེས་པའི་མིང་དུ་སྣང་བ་ཡིན་མཁན་དེ་འདྲ་དེ། དེ་ནས་དོན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་ལས་མ་འདྲ་བ། ཤེས་པ་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་ལས་མ་འདྲ་བ་ཡིན་མཁན། ཨ་ནི་ཕུང་པོ་བཞི་ལས་ཐ་དད་ཡིན་མཁན། ཕུང་པོ་བཞི་ལས་ཐ་དད་ཡིན་མཁན་གཅིག་ཡིན་ཟེར་བ་རེད། འདི་ཤེས་པ་རེད། ད་མདོར་ན། དོན་ཆོས་གང་གཟུགས་དང་སེམས་ལས་བྱུང་བ་དང་མི་ལྡན་པ་ཟེར་དུས་ཕུང་པོ་བཞི་ལས་ཐ་དད་ཡིན། ཕུང་པོ་བཞི་ལས་ཐ་དད་ཡིན་པའི་དངོས་པོ་ཡིན་མཁན་ཟེར་བའི་དོན་དག་རེད། ཨ་ནི་མིང་ཞེས་བྱ་བ་སྒྲ། དེ་ནས་མིང་ཤེས་བྱའི་སྒྲ། ཤེས་བྱའི་སྒྲ། སྣམ་བུ། བུམ་པ་དང་སྣམ་བུ་ལ་སོགས་པ་བརྡར་བཏགས་པ་ཟེར། དེ་རྗེས་ལ་ཤེས་པ་དང་། དེ་ནས་དོན་དང་ཤེས་པ་ལ་ཐ་དད་པ་ཟེར་འགྲོ་ཡ་རེད། ད་འདི་དོན་དག་ག་རེ་བསྡོམས་ན། ཨ་ནི་ཆོས་གང་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པ་མིང་ཞེས་བྱ་བ་སྒྲ་དང་དོན་དང་ཤེས་པ་ལ་ཐ་དད་པ་བུམ་པ་དང་སྣམ་བུ་ལ་སོགས་བརྡར་བཏགས་པ་དེ་ཟེར་དོན་དག་གཅིག་རེད། ཨ་ནི་རྟོག་པའི་དངོས་ཡུལ་ལ་མིང་བུམ་པ་ཞེས་པའི་མིང་དུ་སྣང་བ། སྣམ་བུ་ཞེས་པའི་མིང་དུ་སྣང་བ། ཀ་བ་ཞེས་པའི་མིང་དུ་སྣང་བ་ཡིན་མཁན་ཟེར་བ་རེད། དེ་ནི་ད་དེ་ནི་ཕུང་པོ་བཞི་ལས་ཐ་དད་ཡིན་མཁན་གྱི་དངོས་པོ་དེ། ཨ་ནི་མིང་གི་རྣམ་པ་ཅན་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བ་རེད། ད་དེ་འདྲའི་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དོན་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དང་མི་འདྲ། ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དང་མི་འདྲ་ཟེར་བ་རེད། གཅིག་བྱས་རེད། ད་མིང་གི་རྣམ་པ་ཅན་ཟེར་རེད། ད་ཡང་དེ་ནི་ཚད་མ་ཞེས་བྱ་བའང་སྒྲ་དང་དོན་དང་ཤེས་པ་ལ་ཐ་དད་པ་དོན་བརྗོད་པའི་རྟེན་དུ་རུང་བ་བདེན་པ་མ་ཡིན་པའི་འདུ་བྱེད་བརྗོད་བྱ་ཡིན་ནོ་སྟེ། དེ་ནི་ཡང་རྣམ་རྟོག་གི་དངོས་ཡུལ་ལ་ལྟོ་ལྡིར་བའི་རྣམ་པར་སྣང་བ། ད་ལྟོ་ལྡིར་བའི་རྣམ་པར་སྣང་བ། གདུང་འདེགས་ཀྱི་དོན་བྱེད་ནུས་པའི་རྣམ་པར་སྣང་བ། ཚ་ཞིང་སྲེག་པའི་རྣམ་པར་སྣང་བ། བརླན་ཞིང་གཤེར་བའི་རྣམ་པར་སྣང་བ་ཡིན་མཁན་ཟེར་བ་ཡིན་མཁན། དེ་ནས་ཕུང་པོ་བཞི་ལས་ཐ་དད་ཡིན་མཁན། ཚད་མའི་རྣམ་པ་ཅན་ཟེར་བ་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བ་རེད། ད་དེ་འདྲའི་ཚད་མའི་རྣམ་པ་ཅན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་དེ། དོན་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དང་མི་འདྲ། ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དང་མི་འདྲ་ཟེར་བ་རེད། དེ་རེད། ད་བསྡོམས་ན་འདི་གཉིས་བསྡོམས་ན་ག་རེ། དེ་ནས་བོད་པ་དེ་ཚོ་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་གྱི་འདུག་ཉན་ཐོས་མང་བཀུར་བ་ལ་སོགས་པ་རྣམས་ཀྱིས་ཡང་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་ཀྱི་ཟེར་གྱི་འདུག་ཟེར་བ་རེད། འདི་རེད། འདི་འདོད་པ་བརྗོད་པ་རེད། ད་དེ་འདི་དགག་པ་ལ་འདི་གཉིས་དོན་གཅིག་པའི་ཕྱོགས་གཅིག་ཏུ་དགག་ན་ཟེར་དུས། འདི་གཉིས་ཟེར་དེ་འདི་རེད། བོད་པ་དེ་ཚོའི་གི་འདོད་པ་དང་ཉན་ཐོས་མང་བཀུར་བའི་འདོད་པ་དེ་གཉིས་མིང་མ་འདྲ་བ་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། བོད་པ་དེ་ནི་དོན་སྤྱི་ཟེར་གྱི་ཡོད་རེད། ཨ་ནི་ཉན་ཐོས་མང་བཀུར་བ་ལ་སོགས་པ་རྣམས་ཀྱིས་མིང་དང་ཚད་མའི་རྣམ་པ་ཅན་ཟེར་གྱི་ཡོད་རེད། ད་མིང་མ་འདྲ་བ་དོན་དག་གཅིག་པ་གཅིག་རྐྱང་རེད་དེ། བྱས་ཙང་ཕྱོགས་གཅིག་ཏུ་དགག་མཉམ་དུ་བཀག་བཞག་ཡིན་ཟེར་བ་རེད། འདི་གཉིས་དོན་གཅིག་པའི་ཕྱོགས་ཁོ་མིང་འདྲ་གི་ཡོད་མ་རེད། བོད་པ་དེ་ཚོ་དོན་སྤྱི་ཟེར་གྱི་ཡོད་རེད། ཉན་ཐོས་མང་བཀུར་བ་ལ་སོགས་པ་རྣམས་ཀྱིས་མིང་དང་ཚད་མའི་རྣམ་པ་ཅན་ཟེར་གྱི་ཡོད་རེད། རེད་དེ་དོན་དག་གཅིག་པ་གཅིག་རྐྱང་བབས་ས་གཅིག་ཡིན་དུས་ག་ལ་ཕྱོགས་གཅིག་ཏུ་མཉམ་དུ་དགག་པ་ལ། དེ་ནས་དེ་རིགས་རྩ་བ་ཤེས་པ་དང་འགྲེལ་པ་ཤེས་པ་གཉིས་ཡོད་པའི་ནང་ནས་རྩ་བ་ཤེས་པ་ནི་ཟེར་བ་རེད། དེ་ནས་མི་ལྡན་འདུ་བྱེད་ལ་སྦྱར་བའི་འབྲེལ་མེད་གཟུགས་ལ་ཇི་ལྟར་རྟོགས། མི་ལྡན་འདུ་བྱེད་ལ་སྦྱར་བའི་ཟེར་ན་ཆོས་ཅན། གཟུགས་ལ་ཇི་ལྟར་རྟོགས་ཟེར་ན་ཐལ་བ་འབྲེལ་མེད་ཟེར་ན་རྟགས་རེད། མི་ལྡན་འདུ་བྱེད་ལ་སྦྱར་བའི་སྟེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན་ཟེར་བ། མི་ལྡན་འདུ་བྱེད་ལ་སྦྱར་བའི་སྟེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན་ཟེར་བ་རེད། གཟུགས་ལ་ཇི་ལྟར་རྟོགས་ཏེ། ཁྱོད་ལ་བརྟེན་ནས། དེ་ནས་དོན་བུམ་པ་ལ་སོགས་པ་མི་རྟོགས་པར་ཐལ། ཧ་མི་གོ་བར་ཐལ་ཟེར་བ། འབྲེལ་མེད་ཟེར། དེ་ནས་དོན་སྤྱི་ཁོ་ན་དོན་སྤྱི་ཁྱོད་དང་ཨ་ནི་དོན་གྱི་སྟེང་དུ་བུམ་པ་རང་མཚན་ལ་སོགས་པ་བར་ལ་འབྲེལ་བ་གང་ཡང་མེད་པའི་ཕྱིར་ཟེར་བ་རེད། ཨ་ནི་བུམ་པ་ཞེས་བརྗོད་པ་ནི་འབྲེལ་མེད་བ་ལང་མི་རྟོགས་ཀྱི་དཔེ་རེད། ད་མི་ལྡན་འདུ་བྱེད་ལ་སྦྱར་བའི་ཟེར་ཆོས་ཅན། འབྲེལ་མེད་ཟེར་རྟགས། གཟུགས་ལ་ཇི་ལྟར་རྟོགས་ཟེར་ཐལ་བ་རེད་བ། མི་ལྡན་འདུ་བྱེད་ལ་སྦྱར་བའི་སྟེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན་ཟེར་བ་རེད། གཟུགས་ལ་ཇི་ལྟར་རྟོགས་ཏེ་ཁྱོད་ལ་བརྟེན་ནས་དོན་རང་མཚན་བུམ་པ་ལ་སོགས་པ་རྩ་བ་རང་ནས་ཧ་མི་གོ་བར་ཐལ་ཟེར་བ། འབྲེལ་མེད་ཟེར་ན། དེ་ནི་དོན་སྤྱི་ཁྱོད་དང་དོན་གྱི་སྟེང་དུ་ཡོད་པའི་རང་མཚན་དེ་ཚོ་ལ་འབྲེལ་བ་རྩ་བ་ནས་མེད་པའི་ཕྱིར་ཟེར་བ། དཔེར་ན། བུམ་པ་དང་བ་ལང་གཉིས་བར་འབྲེལ་བ་གང་ཡང་མེད་རེད། བུམ་པ་དང་བ་ལང་བར་འབྲེལ་བ་གང་ཡང་མེད་པ་ཡིན་དུས། དེ་ནས་བུམ་པ་ཟེར་ལབ་ན་ཁོ་དང་འབྲེལ་བ་མེད་པའི་བ་ལང་ཧ་མི་གོ་བ་ནང་བཞིན་རེད་ཟེར་བ་རེད། བུམ་པ་དང་བ་ལང་གཉིས་བར་འབྲེལ་བ་མེད་པ་ཡིན་དུས་བུམ་པ་ཞེས་ནས་བརྗོད་པ་ལས། བུམ་པ་ཁྱེར་ཤོག་ལབ་པ་ཡིན། བུམ་པ་ཁྱེར་ཤོག་ལབ་དུས་ག་ལ། དེ་ནས་འབྲེལ་མེད་བ་ལང་མི་གོ་བ་ཞིག་དེ་ནས་ དེ་དང་འབྲེལ་བ་མེད་པའི་བ་ལང་ཁྱེར་ཡོང་བ་ཧ་མི་གོ་བ་ནང་བཞིན་རེད་ཟེར་བ་རེད། དེ་རྩ་བ་ཤེས། ད་གཉིས་པ་འགྲེལ་བ། དོན་སྤྱིའམ་མི་ལྡན་འདུ་བྱེད་ལ་སྦྱར་བས་ཟེར་ན་ཆོས་ཅན། བརྡ་སྦྱར་བས་བུམ་པའི་རང་མཚན་མི་རྟོགས། རྟོགས་མི་སྲིད་དེ་ཟེར་ན་ཐལ་བ་རྟགས་ཤུགས་ལ་བཤད་སོང་བ་རེད། དེ་ནས་བུམ་པ་ཞེས་བརྗོད་པ་ལས་འབྲེལ་མེད་བ་ལང་མི་རྟོགས་པ་བཞིན་དུ་དཔེ་རེད། ད་དོན་སྤྱིའམ་མི་ལྡན་འདུ་བྱེད་ལ་སྦྱར་བས་ཏེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན་ཟེར་བ་རེད། དོན་སྤྱིའམ་མི་ལྡན་འདུ་བྱེད་ལ་སྦྱར་བས་ཏེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན། བརྡ་མ་སྦྱར་བས་བུམ་པ་རང་མཚན་རྟོགས་མི་སྲིད་དེ། ཏེ། ཁྱོད་ལ་བརྟེན་ནས་བུམ་པ་རང་མཚན་རྩ་བ་རང་ནས་ཧ་མི་གོ་བར་ཐལ་ཟེར་བ་རེད། རྟགས་ཤུགས་ལ་བཤད་སོང་བ་རེད། དོན་སྤྱི་ཁོ་ན་དང་བུམ་པ་རང་མཚན་བར་ལ་འབྲེལ་བ་རྩ་ནས་མེད་པའི་ཕྱིར་ཟེར། དཔེར་ན། བུམ་པ་ཞེས་བརྗོད་བཤད་དུས་བུམ་པ་དང་བ་ལང་བར་ལ་འབྲེལ་བ་མེད་པ་ཡིན་དུས་འབྲེལ་མེད་ཀྱི་བ་ལང་རྩ་བ་རང་ནས་མི་རྟོགས། རྩ་བ་རང་ནས་ཧ་མི་གོ་བ་ནང་བཞིན་ཡིན་ནོ་ཟེར་བ་རེད། འོ་དེ་ཤེས་པར་ད། དོན་སྤྱིའམ་མི་ལྡན་འདུ་བྱེད་ལ་སྦྱར་བས་ཟེར་ན་ཆོས་ཅན། བརྡ་མ་སྦྱར་བས་བུམ་པ་རང་མཚན་རྟོགས་མི་སྲིད་ཟེར་ཐལ་བ། རྟགས་ཤུགས་ལ་བཤད། བུམ་པ་ཞེས་བརྗོད་པས་འབྲེལ་མེད་བ་ལང་མི་རྟོགས་པ་བཞིན་ནོ་ཟེར་དཔེ་རེད། ཨ་ནི། དོན་སྤྱིའམ་མི་ལྡན་འདུ་བྱེད་ལ་སྦྱར་བས་ཏེ། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ཆོས་ཅན་ཟེར་བ་རེད། དེ་ནས་བརྡ་མ་སྦྱར་བས་བུམ་པ་རང་མཚན་རྟོགས་མི་སྲིད་དེ། ཁྱོད་ལ་བརྟེན་ནས་ཆོས་ཅན་ཁྱོད་ལ་བརྟེན་ནས་དོན་གྱི་བུམ་པ་རང་མཚན་ཧ་མི་གོ་བར་ཐལ་ཟེར་བ་རེད། དོན་གྱི་བུམ་པ་རང་མཚན་དང་ཨ་ནི་དོན་སྤྱི་ཁྱོད་གཉིས་བར་ལ་འབྲེལ་བ་མེད་པའི་ཕྱིར་ཟེར་བ་རེད། དཔེར་ན་བུམ་པ་དང་བ་ལང་བར་ལ་འབྲེལ་བ་མེད་པ་ཡིན་དུས་བུམ་པ་ཞེས་ག་ཚོད་བརྗོད་པ་ཡིན་ན་ཡང་བུམ་པ་ཁྱེར་ཤོག་ཟེར་བུམ་པ་ཁྱེར་ཤོག་ཟེར་ག་ཚོད་བརྗོད་པ་ཡིན་ན་ཡང་། འབྲེལ་མེད་བ་ལང་མི་རྟོགས་བཞིན་ཟེར་ན་འབྲེལ་བ་མེད་པའི་བ་ལང་ཁྱེར་ཡོང་བ་ཧ་མི་གོ། འབྲེལ་བ་མེད་པའི་བ་ལང་ཁྱེར་མི་ཡོང་བ་ནང་བཞིན་ཡིན་ནོ་ཟེར་བ་རེད། ཨ་ནི་དེ་སྐད་དུ་ཡང་རྣམ་འགྲེལ་ལས། མིང་སོགས་འབྲེལ་པ་མེད་པ་ཅིག་དོན་ལ་འཇུག་པར་མི་འགྱུར་རོ་ཞེས་པ་དེ་བཤད་པ་རེད། མིང་སོགས་འབྲེལ་པ་མེད་པ་ཅིག་དོན་ལ་འཇུག་མི་འགྱུར་རོ་ཟེར་དོན་དག་གཅིག་རེད། དེ་ནས་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། དེ་དང་འབྲེལ་བའི་དེ་ནས་དོན་རང་མཚན་རྩ་བ་རང་ནས་ཧ་མི་གོ་བར་གོ་ཐུབ་ཀྱི་མ་རེད་ཟེར་བ། མིང་སོགས་འབྲེལ་པ་མེད་པ་ཅན་དོན་ལ་འཇུག་པར་མི་འགྱུར་ཏེ། དེ་ནས་དོན་དག་གཅིག་རེད། དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། དེ་ནས་དོན་སྤྱི་དེ་དང་འབྲེལ་བ་མེད་པའི་དོན་རང་མཚན་རྣམས་རྩ་བ་རང་ནས་རྟོགས་པར་མི་འགྱུར་རོ་ཟེར་བ་རེད། ཞེས་གསུངས་པས་སོ་ཟེར་བ་རེད། ད་དེ་ནས་ཡང་བསྐྱར་ཁོས་ལན་ཅིག་བཤད་པ་རེད། སྐྱོན་གྱི་མ་རེད་ད་ཁོས་ལན་བཤད་པ་རེད། ལན་བཤད་པ་རེད་བ། དེ་ཡང་བསྐྱར་ལན་དེ་ལ་ང་ཚོ་ད་ལྟ་ང་ཚོས་དེ་ལ་ལན་སྤྲད་པ་རེད། དེའི་ལན་ཁོས་ལན་ཞིག་སྤྲད་པ་རེད། དེའི་ལན་དགག་པ་ལ་ཟེར་བ་རེད། ད་ལྟ་ང་ཚོས་མི་ལྡན་འདུ་བྱེད་ལ་སྦྱར་བས་འབྲེལ་མེད་གཟུགས་ལ་ཇི་ལྟར་རྟོགས། བུམ་པ་ཞེས་ནི་བརྗོད་པ་ལ་འབྲེལ་མེད་བ་ལང་མི་རྟོགས་བཞིན་ཟེར་ལབ་དུས་འདི་ལ་ཁོས་ལན་སྤྲད་པ་རེད། འདི་ལན་དེ་བཀག་པ་ལ་འདོད་པ་བརྗོད་པ་དང་དེ་བཀག་པ་གཉིས་ཡོད་པ་ལ་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ་དང་པོ་རྩ་བ་ནི་ཟེར་བ་རེད། འབྲེལ་བ་མེད་ཀྱང་འདྲ་བ་ལ་འཁྲུལ་ནས་དོན་ལ་འཇུག་ཅེ་ན་ཟེར་བ་རེད། ད་དེར་ལན་ཏག་ཏག་སྤྲད་པ་རེད། འབྲེལ་བ་མེད་ཀྱང་ཟེར་ན། ཁྱེད་རང་ལབ་པ་ནང་བཞིན་དོན་སྤྱི་ཁོ་ན་དང་བུམ་པ་རང་མཚན་བར་ལ་འབྲེལ་བ་ག་ཡོད་མ་རེད་ཟེར་བ། འབྲེལ་བ་མེད་པ་ཡིན་ན་ཡང་། འབྲེལ་བ་མེད་པ་ཡིན་ན་ཡང་། དོན་སྤྱི་ཁོ་ན་ལ་མིང་བཏགས་བཞག་པ་ཡིན་ན། དེ་ནས་དོན་རང་མཚན་ཐོབ་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ། འདྲ་བ་ལ་འཁྲུལ་ཟེར་ན། དོན་རང་མཚན་གྱི་བུམ་པ་དང་། བུམ་པའི་དོན་སྤྱི་གཉིས་པོ་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། འདྲ་བོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་གཅིག་ཏུ་འཁྲུལ་ནས་དོན་ལ་འཇུག་དེ་བུམ་པ་རང་མཚན་ཐོབ་ཀྱི་རེད་ཟེར་རྒྱུ་ན་ཟེར་བ་རེད། རྩ་བ་ཤེས་ད་འབྲེལ་བ། བུམ་པའི་རང་མཚན་མི་ལྡན་འདུ་བྱེད་ལ་འབྲེལ་བ་མེད་ཀྱང་སྟེ། དོན་སྤྱི་དང་བུམ་པ་རང་མཚན་བར་ལ་འབྲེལ་བ་གང་ཡང་ཡོད་མ་རེད་ཟེར་བ་རེད། འབྲེལ་བ་གང་ཡང་ཡོད་མ་རེད་དེ། གཉིས་ཀ་ལྟོ་ལྡིར་ཞབས་ཞུམ་རྣམ་པ་འདྲ་བའི་ཕྱིར་ཟེར། ཡིན་ན་ཡང་། དོན་སྤྱི་དང་དོན་རང་མཚན་བུམ་པ་གཉིས་པོ་དེ་བཟོ་ལྟ་འདྲ་པོ་ཞེ་པོ་ཡོད་རེད་ཟེར། གཉིས་ཀ་ལྟོ་ལྡིར་བ་ཞབས་ཞུམ་པའི་རྣམ་པ་འདྲ་པོ་ཞིག་ཡོད་རེད། དེ་ཡིན་དུས་ག་ལ་དོན་སྤྱི་ལ་སྦྱར་ཡང་། དོན་སྤྱི་ཁོ་ན་ལ་བུམ་པ་ཞེས་མིང་བཏགས་པ་ཡིན་ན་ཡང་། བུམ་པའི་དོན་སྤྱི་ཁོ་ན་ལ་བུམ་པ་ཞེས་མིང་བཏགས་པ་ཡིན་ན་ཡང་། འདྲ་པོ་ཡོད་པ་ཡིན་དུས་འཁྲུལ་ནས་རང་མཚན་གོ་ཟེར་ཏེ་བུམ་པ་རང་མཚན་གོ་གི་རེད་ཟེར་བ་རེད། དཔེར་ན་མཚེ་མ་འདྲ་བས་འཁྲུལ་པ་བཞིན་དུ་ཟེར། སྤུ་གུ་མཚེ་མ་ཟེར་ན་ཨ་མའི་ཁོག་པ་ན་དུས་གཅིག་ཏུ་སྐྱེ་རྒྱུ་སྤུ་གུ་གཉིས་དེ་ལ་མཚེ་མ་ཟེར་གྱི་རེད་བ། སྤུ་གུ་གཉིས་ཨ་མ་གཅིག་གི་མངལ་ནས་མཉམ་དུ་ཨ་ནི་སྐྱེས་སོང་རྒྱུ་དེ་ལ་མཚེ་མ་ཟེར་གྱི་རེད་བ། ཨ་ནི་མཚེ་མ་གཉིས་སྤུ་གུ་མཚེ་མ་གཉིས་དང་འདྲ་བོ་ཡོད་པ་ཡིན་དུས་ཨ་ནི་གཅིག་ཏུ་འཁྲུལ་པ་ནང་བཞིན་ཟེར་བྱུང་ན་ཟེར་གྱི་རེད། ད་འདི་ལན་བཤད་པ་ལ་མཚམས་སྦྱོར་བཤད་པ་དང་རྩ་བ་བཤད་པ་འགྲེལ་བ་བཤད་པ་གཉིས་ཡོད་པ་ནི་དང་པོ་མཚམས་སྦྱོར་མ་ཡིན་ཏེ་ཟེར་ན་ད། དེ་ནས་དོན་སྤྱི་ལ་བུམ་པ་ཞེས་མིང་བཏགས་དུས། དོན་རང་མཚན་གྱི་བུམ་པ་གོ་ཐུབ་པ་དེ་འདྲ་བའི་སྒོ་ནས་གོ་བ་ཅིག་རྩ་བ་ནས་མ་ཡིན་ཏེ་ཟེར་བ་མ་ཡིན་ཟེར་ན། དོན་སྤྱི་ལ་བུམ་པ་ཞེས་མིང་བཏགས་བཞག་དུས། དེ་ནི་དོན་རང་མཚན་གྱི་བུམ་པ་གོ་ཐུབ་པ་དེ་འདྲ་བའི་སྒོ་ནས་གོ་ཐུབ་པ་ཅིག་རྩ་ནས་མ་རེད་ཟེར་བ་རེད། མཚམས་སྦྱོར་བཤད། ད་རྩ་བ། འདྲ་བས་འཁྲུལ་ན་ཡུལ་དང་དུས་རེས་འགའ་འཁྲུལ་གྱི་ཀུན་ཏུ་མིན་ཟེར་ན། ད་དོན་སྤྱི་དང་བུམ་པ་གཉིས་པོ་དེ་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་ནས་ཨ་ནི་དོན་རང་མཚན་གོ་ཐུབ་ཀྱི་ཡོད། དོན་རང་མཚན་གྱི་བུམ་པ་གོ་ཐུབ་ཀྱི་ཡོད་ཟེར་བ་ཡིན་ན། ཡུལ་དང་དུས་རེས་འགའ་དང་། ཡུལ་རེས་འགའ་དུས་རེས་འགའ་འཁྲུལ་སྲིད་ཀྱི་རེད་མ་གཏོགས། རྣམ་པ་ཀུན་ཏུ་ག་དུས་ཡིན་ན་འཁྲུལ་གྱི་མ་རེད་ཟེར་བ་རེད། ད་ཇི་ལྟར་འདྲ་བས་འཁྲུལ་ན་རེད། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་མཚམས་མཚམས་འཁྲུལ་གྱི་རེད་ཟེར་བ་རེད། འདྲ་བོ་ཡོད་པའི་རྒྱུ་མཚན་མཚམས་མཚམས་ལ་འཁྲུལ་གྱི་རེད་དེ། འདྲ་བས་འཁྲུལ་ན་ཟེར། ད་འདྲ་བས་འཁྲུལ་ཟེར། དོན་སྤྱི་དང་དོན་རང་མཚན་གྱི་བུམ་པ་གཉིས། བུམ་པའི་དོན་སྤྱི་དང་དོན་རང་མཚན་གྱི་བུམ་པ་གཉིས་པོ་དེ་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་ལབ་པ་ཡིན་ན། ཡུལ་དང་དུས་རེས་འགའ་འཁྲུལ་གྱི་ཟེར་ན། དོན་སྤྱི་དང་དོན་རང་མཚན་བུམ་པ་གཉིས་པོ་དེ་མཚམས་མཚམས་ལ་འཁྲུལ་གྱི་རེད་ཟེར་བ་རེད། ཡུལ་མཚམས་མཚམས་ལ་འཁྲུལ། དུས་མཚམས་མཚམས་ལ་འཁྲུལ་གྱི་རེད་མ་གཏོགས་ཀུན་ཏུ་མིན། ག་དུས་ཡིན་ན་འཁྲུལ་བསྡད་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དོན་སྤྱི་དང་བུམ་པ་རང་མཚན་གཉིས་པོ་འདི་ནི་རྟག་ཏུ་འཁྲུལ་རྒྱུ་བས་ག་དུས་ཡིན་ན་གཅིག་ཏུ་འཁྲུལ་འགྲོ་གི་རེད་དེ། གཅིག་ཏུ་འཁྲུལ་རྒྱུ་དེ་འདྲ་བའི་སྒོ་ནས་འཁྲུལ་བ་མ་རེད། འདྲ་དྲགས་ནས་འཁྲུལ་བ་མ་རེད། བག་ཆགས་ཀྱི་དབང་གིས་འཁྲུལ་སོང་བ་རེད་ཟེར་བ་རེད། ད་ཁོའི་རྒྱུ་མཚན་འདི་རེད་བ། དེ་ནས་དོན་སྤྱི་ལ། དེ་ནས་བུམ་པ། དཔེར་ན་བུམ་པའི་དོན་སྤྱི་ལ་བུམ་པ་ཞེས་མིང་བཏགས་བཞག་པ་ཡིན་ན། དེ་ནས་དོན་རང་མཚན་གྱི་བུམ་པ་གོ་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་གཉིས་འདྲ་བོ་ཡོད་རེད་ཟེར་བ་རེད། དེ་ནས་ཕར་ལན་སྤྲད་དུས་དེ་འདྲ་བོ། དེ་བུམ་པའི་དོན་སྤྱི་དང་བུམ་པ་རང་མཚན་གཉིས་འདྲ་བོ་ཡོད་པའི་སྒོ་ནས་འཁྲུལ་ཟེར་བ་ཡིན་ན། མཚམས་མཚམས་ལ་འཁྲུལ་བསྡད་ཀྱི་རེད་མ་གཏོགས་ག་དུས་ཡིན་ན་འཁྲུལ་གྱི་མ་རེད་ཟེར་བ། ཨ་ནི་མཚམས་མཚམས་ལ་དེ་ནས་ག་སོ་རེད། བུམ་པ་རང་མཚན་ཐོབ་ན་ཡང་མཚམས་མཚམས་ལ་བུམ་པ་རང་མཚན་མ་ཐོབ་པ་དེའི་ཚབ་ལ་བུམ་པའི་དོན་སྤྱི་ཐོབ་པ་དེར་ཡོང་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་འདི་ནི་རྟག་ཏུ་འཁྲུལ་རྒྱུ་བས་ཟེར། བུམ་པ་དང་བུམ་པའི་དོན་སྤྱི་གཉིས་པོ་འདི་ནི་རྟག་ཏུ་འཁྲུལ། ག་དུས་ཡིན་ན་ཡང་འཁྲུལ་བསྡད་པ་ཡིན་དུས་ཨ་ནི་འདྲ་བའི་སྒོ་ནས་འཁྲུལ་བ་མ་རེད་ཟེར་བ་རེད། ལགས་སོ།